བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གདན་ཞུ་དང་དགའ་ལྡན་ཕོ་བྲང་ཡིག་ཚང་ནས་གོ་སྒྲིག་ཞུས་པའི་རྒྱ་གར་གྱི་ནང་དོན་རིག་པའི་སྲོལ་རྒྱུན་སྣ་ཚོགས་ཀྱི་ཚོགས་འདུ་འདི་རྒྱ་གར་རྒྱལ་ས་ལྡི་ལི་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཚོགས་གནང་མཛད་ཡོད་པ་རེད། དེ་རིང་ཕྱི་ཟླ་9པའི་ཚེས་པ་20ཐམ་པའི་ཉིན་ཀ་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཡོད་པའི་ཧ་ཡད་ཀྱི་མགྲོན་ཁང་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གྱི་ནང་དོན་རིག་པའི་སྲོལ་རྒྱུན་སྣ་ཚོགས་ཀྱི་ཚོགས་འདུའམ་ཡང་ན་རྒྱ་གར་ནང་ལ་ཡོད་པའི་ཆོས་ལུགས་འདྲ་མིན་ཁག་གི་དབུ་ཁྲིད་དང་དབུ་ཁྲིད་རྣམ་པའི་སྐུ་ཚབ་ཀྱི་མི་སྣ་འདུས་པའི་ཚོགས་འདུ་འདི་འདུག་སེ་དབུ་འཛུགས་གནང་ཡོད་རེད། ཚོགས་འདུ་འདི་སྔོན་འཆར་ལྟར་ན་ཉི་མ་གསུམ་རིང་ག་ཚུགས་ཡ་རེད་དེ། ཡིན་པ་ཡིན་ནའི་ད་ཆ་ཚེས་པ་20དང་21བྱས་ཉི་མ་གཉིས་རིང་ག་འདུག་ཚུགས་གཏན་འཁེལ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཚོགས་འདུ་འདི་བྱུང་རབས་ཀྱི་དོན་སྙིང་ལྡན་པའི་གནད་དོན་གལ་ཆེན་པོ་གཅིག་ལ་ཡང་ངོས་འཛིན་གནང་གི་ཡོད་ཟེར་ཞུ་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་ད་རེས་ད་རྒྱ་གར་ནང་ལ་ཡང་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་པ་དང་། དཔེར་ན་ཆོས་ལུགས་མང་པོ་ཅིག་རྒྱ་གར་རང་ཉིད་ཀྱི་ནང་ནས་དར་བ། ཨ་ནི་དེ་མ་ཡིན་པའི་ད་འཛམ་བུ་གླིང་གི་ཆོས་ལུགས་ཧ་ལམ་ཚང་མ་རྒྱ་གར་ནང་ལ་དར་བསྡད་པའི་དེ་འདྲ་བོའི་ཨ་ནི་རྒྱ་གར་ནང་ལ་ཡོད་པའི་ཨ་ནི་ཆོས་ལུགས་དེ་དག་གི་དབུ་ཁྲིད་རྣམ་པའི་ཨ་ནི་སྐུ་ཚབ་འདུས་པའི་ད་ཆོས་ལུགས་ཚང་མ་མཉམ་འདུས་ཀྱི་ཚོགས་ཆེན་དེ་འདྲ་ཅིག་ཚུགས་པ་ད་རེས་དང་པོ་ཡིན་ཟེར་བཀའ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡག་ལ་ཡ། ད་འཛམ་བུ་གླིང་འདིའི་ནང་ལ་ཡ་རྙོག་དྲ་མང་པོ་ཞིག་ཡོད་རེད། རྙོག་དྲ་མང་པོ་ཞེ་པོ་ཅིག་ད་མིས་བཟོ་གི་ཡོད་རེད། ད་རྙོག་དྲ་འདི་དག་གི་ནང་ནས་ཨ་ནི་ཆོས་ལུགས་ཀྱི་མིང་གི་ཐོག་ནས་ད་ཅིག་གནས་ཚུལ་རྙོག་དྲ་འདྲ་མ་འདྲ་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ་དེ་གས་འདི་བློ་ཕམ་གྱི་རང་བཞིན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟའི་དུས་ཚོད་དེ་ལ་ཡ་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་བྱས་ཨ་ནི་གང་ལྟར་ཅིག་ཆོས་ལུགས་ཕན་ཚུན་གཅིག་ལ་གཅིག་ལ་གུས་བརྩི་དང་ཨ་ནི་ཆོས་ལུགས་ཕན་ཚུན་གྱི་ཨ་ནི་ལྟ་གྲུབ་འདྲ་མིན་འདི་གས་དེ་གཞི་ལ་བཞག་བྱས་ཨ་ནི་ད་ཆོས་ལུགས་ཁག་གི་བསླབ་བྱ་གཙོ་བོ་ཅིག་མི་བཟང་པོ་བྱེད་ཡག་འདིའི་ནུས་པ་དེ་བེད་སྤྱོད་བྱས་བྱས་ཨ་ནི་ཆོས་ལུགས་མཐུན་སྒྲིལ་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར་བཀའ་གནང་སོང་། ད་གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་ཡོང་དགོས་ཡ་འདི་ཡང་ཨ་ནི་འཛམ་བུ་གླིང་གི་ཞི་བདེའི་ཆེད་དུ་ཡིན་པ་དང་། ཨ་ནི་ད་ཞི་བདེ་ཟེར་ཡ་འདི་དཀོན་མཆོག་ལ་ཡ་སྨོན་ལམ་བརྒྱབ་པ་ཙམ་གྱིས། ད་དཔེར་ན་འཇིག་རྟེན་བཀོད་པ་པོའི་ཆོས་ལུགས་ཅིག་ཡིན་པ་ཡིན་ན་དཀོན་མཆོག་ལ་ཡ་གསོལ་བ་སྨོན་ལམ་འདེབས་པ་ཙམ་གྱིས་ཨ་ནི་འདི་ཞི་བདེ་འདི་བསྐྲུན་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་གལ་ཏེ་འཛམ་བུ་གླིང་འདིའི་ནང་གི་རྙོག་དྲ་བཟོ་མཁན་དེ་དཀོན་མཆོག་ཡིན་པ་ཡིན་ན། ཨ་ནི་དཀོན་མཆོག་ལ་གསོལ་བ་བཏབ་ན་ཅིག་འཛམ་གླིང་ཞི་བདེ་ཡོང་ཡག་དང་དེ་འདྲ་ཡོང་སྲིད་ཀྱི་རེད་དེ། དེ་འདྲ་མིན་པ་ཡིན་དུས་ཙམ་པ་རྙོག་དྲ་དེ་གས་དེ་མིས་བཟོས་པ་ཡིན་དུས་ཙམ་པ་མིའི་དཀའ་ངལ་དེ་གས་དེ་སེལ་ཐུབ་པ་བྱ་དགོས་ཡག་གལ་ཆེན་པོ་ཞེ་པོ་ཞིག་རེད་བཀའ་གནང་སོང་། དེ་འདྲ་གི་ནང་ནས་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་ལ་ཡང་དམིགས་བསལ་གྱི་ལས་འགན་ཡོད་པ། ད་ག་ནང་བཞིན་ཆོས་ལུགས་རྗེས་འབྲང་པ་ཚོ་ལ་དམིགས་བསལ་གྱི་ལས་འགན་ཆེན་པོ་ཞིག་ཡོད་རེད་ཟེར་དུས་བཀའ་གནང་སོང་། ད་འདིའི་ནང་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་གི་མི་ཐེར་འབུམ་བདུན་ཡོད་པ་འདི་གས་ཚང་མའི་ཅིག་གི་བསམ་བློའི་ནང་ལ་ཡ་ཡ་རབས་སྤྱོད་བཟང་གི་ལྟ་བ་དང་རིན་ཐང་འདི་གས་འདི་སླེབས་ཡག་གི་བསམ་བློ་བཏང་པ་ཡིན་ན་ཆོས་ལུགས་བྱེ་བྲག་པ་གཅིག་གི་ཐོག་ནས་ཡོང་ཐུབ་ཡག་འདི་ཁག་པོ་རེད་ཟེར་དུས་བཀའ་གནང་སོང་། ཨ་ནི་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ནས་ད་གཙོ་བོ་འདི་མི་བཟང་པོ་བྱེད་ཡག་གི་ད་ནུས་པ་ག་འདྲས་སྟོན་ཐུབ་ཀྱི་ཡོད་མེད་ཆོས་ལུགས་ཁག་གི། ད་ག་ནང་བཞིན་ཅིག་གི་ཆོས་ལུགས་ཕན་ཚུན་དབར་ལ་མི་མཐུན་པ་ཡོད་པ་འདི་གས་དེ་ཟུར་བཞག་བྱས་བྱས་ཨ་ནི་མཉམ་མཐུན་གྱི་ནུས་པའི་སྒོ་ནས་ཨ་ནི་ཅིག་ཆོས་ལུགས་ཀྱི་མིང་ཐོག་ནས་འཛམ་བུ་གླིང་སྤྱིའི་བདེ་ཐབས་དང་བྱེ་བྲག་ཏུ་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་ཐབས་ག་འདྲས་གནང་ཐུབ་ཀྱི་ཡོད་མེད་འདི་འདྲའི་ཐོག་ལ་ཡང་བགྲོ་གླེང་ལྷུག་པོ་གནང་རོགས་གནང་ཟེར་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་20སྔ་དྲོའི་ཚོགས་འདུའི་དབུ་འབྱེད་ཀྱི་ཐོག་ལ་ཡང་དུ་གཏམ་བཤད་གནང་ཡོད་རེད། ད་རེས་ཀྱི་ཚོགས་འདུ་འདིའི་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་ལ་ཡང་རྒྱ་གར་གྱི་མངའ་སྡེ་ལྡི་ལིའི་སྲིད་སྐྱོང་གཞོན་པ་ན་ཇིབ་ཇང་མཆོག་ཏུ་ཆེད་ཕེབས་གནང་སོང་། ཁོང་གིས་ད་འདི་ལྟ་བུའི་རྒྱ་གར་ནང་ལ་ཡོད་པའི་ཆོས་ལུགས་འདྲ་མིན་གྱི་ཚོགས་འདུ་དུས་གཅིག་ལ་ཚུགས་གནང་བ་ཐུབ་པ་བྱུང་བ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ཡིན་པ། ད་ག་ནང་བཞིན་འཛམ་བུ་གླིང་འདིའི་ནང་ཆོས་ལུགས་མཐུན་སྒྲིལ་ཡར་རྒྱས་བཏང་ཡག་གི་ད་ཅིག་གི་ནུས་པའི་ཐོག་ལ་ཡང་འབད་བརྩོན་ཤུགས་ཆེ་ཤོས་གནང་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་དུས་ཙམ་པ། ཆོས་ལུགས་འདྲ་མིན་ཚང་མ་མཉམ་འདུས་ཀྱི་ཨ་ནི་ཚོགས་འདུ་དེ་འདྲ་ཅིག་ཚུགས་ཐུབ་ཡག་དང་སྐོང་ཚོགས་ཐུབ་ཡག་གི་ནུས་པ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མ་གཏོགས་ཧ་ལམ་ཡོད་མ་རེད་ཟེར་དུས་བཀའ་གནང་སོང་། ཡིན་དུས་ཙམ་པ་ཁོང་གིས་ད་རེས་ད་ཅིག་རྒྱ་གར་རྒྱལ་ས་འདིའི་ནང་ལ་ཡང་ཚོགས་འདུ་འདི་ཚུགས་པ་འདི་ཕྱི་ལོ་1893ལོར་ཡང་ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོའི་ནང་ལ་ཡང་འཛམ་གླིང་ཆོས་ལུགས་ཀྱི་ལྷན་ཚོགས་ཚུགས་པའི་རྗེས་ཀྱི་ད་ཆོས་ལུགས་ཀྱི་ཚོགས་འདུ་གནད་འགག་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་ཟེར་དུས་བཀའ་གནང་སོང་། རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་ཡང་རྟེན་གཞི་བྱས་པའི་ཧ་ཡད་མགྲོན་ཁང་ནས་པར་པ་བསྟན་འཛིན་འོད་ཟེར་ལགས་དང་ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཚེས་20ཐམ་པ་དང་21ཉིན་ཀ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་རྒྱ་གར་ནང་གི་ད་ནང་དོན་རིག་པའི་སྲོལ་རྒྱུན་སྣ་ཚོགས་ཀྱི་ཚོགས་ཆེན་དེ་འདུ་གྲུབ་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇུག་བསྡོམས་གསུང་བཤད་དང་། ད་ག་ནང་བཞིན་རྒྱ་གར་གྱི་ནང་སྲིད་བློན་ཆེན་གཞོན་པའི་མཇུག་བསྡོམས་ཀྱི་གསུང་བཤད་འདུ་གྲུབ་པ་རེད། ད་སྤྱི་བཏང་གི་ཚོགས་འདུ་སྤྱིའི་ ཚུགས་དགོས་པའི་དམིགས་ཡུལ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ག་འདྲ་ཡིན་མིན་དེ་འདྲའི་ཐོག་ལ་ཡ་ཨ་ནི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་བཀའ་མོལ་ཞུས་པ་ཡིན། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ད་རྒྱ་གར་ནང་ལ་ཡ་འདི་ལྟ་བུའི་ཨ་ནི་ཚོགས་ཆེན་ཚུགས་ཐུབ་ཡ་དེ་དམིགས་བསལ་གལ་འགངས་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་གཞན་དག་གིས་གསུངས་པ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཆོས་ལུགས་གཞན་པ་ཚོས་གུས་བརྩི་ཆེ་མཐོང་ཧ་ལས་པའི་ཆེན་པོ་ཞུ་གི་ཡོད་པ་འདི་འདྲས་ཀྱི་ཐོག་ནས་ད་རེས་ཆོས་ལུགས་དགུ་ཙམ་གྱི་དབུ་ཁྲིད་དང་སྐུ་ཚབ་མི་སྣ་འདུས་པའི་ཚོགས་འདུ་དེ་འདྲ་ཅིག་ཚུགས་ཐུབ་པ་བྱུང་བ་རེད་ཟེར་བཀའ་གནང་སོང་། ཨ་ནི་འདི་དང་ཆབས་ཅིག་ད་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ད་ག་ནང་བཞིན་ཚོགས་འདུ་འདིའི་གྲུབ་འབྲས་ཀྱི་རེ་བ་འདི་འདྲའི་ཐོག་ལ་ཡ་ཨ་ནི་དགོངས་ཚུལ་ག་རེ་ཡོད་མེད་གསལ་བཤད་དེ་ལྟར་གནང་སོང་། སྐྱབས་མགོན་རིན་པོ་ཆེ་ཚོགས་འདུ་འདི་འདྲས་ཅིག་བསྐོང་ཐུབ་ན་དགོངས་པ་དེ་ལོ་མང་པོ་ཅིག་གི་སྔོན་ནས་མཐོང་འདུན་ཡོད་བསྡད་པ་ཅིག་རེད། ད་ཡིན་ནའི་སྔོན་མ་བོད་ཀྱི་རྒྱལ་ཁབ་དང་གཞུང་གི་དབུ་ཁྲིད་ཀྱི་ཕྱག་ལས་གནང་བསྡད་པའི་སྐབས་ལ་ཚོགས་འདུ་འདི་འདྲས་ཅིག་བསྐོངས་པ་ཡིན་ན་ཡང་གཅིག་བྱས་ན་ཡང་མི་ཚོའི་མཐོང་ཕྱོགས་ལ་ཡ་བོད་པའི་རྒྱབ་སྐྱོར་བཙལ་མཁན་གྱི་བཟོ་འདྲ་ཅིག་དང་བོད་དོན་དང་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་མཐོང་སྲིད་ཀྱི་རེད་པ། དངོས་ཡོད་ང་ཚོའི་དམིགས་ཡུལ་ལ་མེད་པ་ཡིན་ནའི། ད་ད་རེས་སྐྱབས་མགོན་རིན་པོ་ཆེའི་ཆབ་སྲིད་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་ཚར་བའི་རྗེས་ད་ག་རང་ལ། དཔེར་ན་2011གི་ཕྱི་ཟླ་5པའི་ཚེས་29ཉིན་མོ་དེ་ཆབ་སྲིད་སྐུ་དབང་ཞུས་གནང་བ་རེད། 2011གི་ཕྱི་ཟླ་6པའི་ནང་ལ་དགའ་ལྡན་ཕོ་བྲང་གི་ཚོགས་འདུ་གཅིག་སྐབས་ལ་ད་ཚོགས་འདུ་འདི་ཅིག་བསྐོངས་ན་ད་ལྟ་དུས་ཚོད་ཡག་པོ་རེད་ཟེར་ནས་ད་ལོ་གསུམ་ཞིག་ང་ཚོ་གོ་སྒྲིག་བྱས་ལ་འགོར་བ་རེད་མ་གཏོགས་དེ་དུས་དགོངས་པ་བཞེས་པ་ཅིག་རེད། དེ་ཡིན་ཙང་ད་རེས་དམིགས་བསལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་མགྲོན་འབོད་གནང་། དགའ་ལྡན་ཕོ་བྲང་གིས་གོ་སྒྲིག་བྱས་པའི་ཉེར་ལེན་ལ་བརྟེན་ནས། ཆོས་ལུགས་ཚང་མ་ལོག་གི་དབུ་ཁྲིད་རྣམ་པ་བྱས་ཏེ་དོགས་ཟོན་མེད་པ་བྱས་ནས་གང་ག་ཕེབས་ཐུབ་པ་ཅིག་བྱུང་བ་རེད། བྱས་ཙང་རུག་རུག་བྱ་ཡ་ལ་དཀའ་ངལ་མེད་པ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཀྱིས་བྱུང་བ་ཅིག་རེད་བསམ་འདུག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ཆོས་ལུགས་ཡོངས་རྫོགས་ཀྱི་མོས་མཐུན་ཞུ་ཡ་ཅིག་དང་ཆོས་ལུགས་ཡོངས་རྫོགས་ཀྱི་དད་པ་ཞུ་ས་ཅིག་གུས་ཞབས་ཞུ་ས་ཅིག་ཆགས་བསྡད་པ་ཡིན་ཙང་དེའི་དབང་གིས་ད་ལྟ་གང་ག་རུག་རུག་ཆགས་ཐུབ་པ་བྱུང་བ་རེད། ད་ལྟ་དམིགས་བསལ་དེ་གལ་སྲིད་སྐྱབས་མགོན་རིན་པོ་ཆེ་མགྲོན་འབོད་གནང་མེད་པ་ཡིན་ན་ཚོགས་སྡེ་དང་སྒྲིག་འཛུགས་ག་འདྲས་ཅིག་གིས་འདི་གྲ་སྒྲིག་ཞུས་ཡོད་པ་ཡིན་ནའི་འདི་ག་ཚོད་ཀྱི་ཚོགས་ཆེན་པོ་ཅིག་ཕེབས་ཐུབ་ཡ་དང་གལ་སྲིད་ཕེབས་པ་ཡིན་ནའི་ཞེ་དྲག་གི་དཔེ་ནང་ཚགས་དང་གུ་ཡངས་པོ་བྱས་ནས་བཀའ་མོལ་གསལ་པོ་གནང་ཐུབ་ཡ་དེ་འདྲ་ཡོང་ཡ་ཁག་པོ་རེད་བསམ་གྱི་འདུག་ང་རང་ཚོས་མགྲོན་འབོད་ཞུ་ཡ་དེ་140ཞེ་གྲངས་ཅིག་ཞུས་ཡོད་རེད། དེ་ནང་ནས་103ལྷག་ཅིག 103ཡིན་ན་104ཡིན་ན་དེ་འདྲས་ཅིག་དངོས་སུ་ཕེབས་ཐུབ་པ་བྱུང་ཡོད་རེད། དེ་ཡིན་ཙང་མགྲོན་འབོད་ཞུ་ཡག་གི་གྲངས་ཀ་དང་ཕེབས་མཁན་གྱི་གྲངས་ཀ་གཉིས་དེ་བསྡུར་ཡོང་དུས་སྐབས་ལ་མགྲོན་འབོད་ཞུ་བ་ཕལ་ཆེ་བ་ཅིག་བརྒྱ་ཆ་མང་ཆེ་བ་ཅིག་ངོས་ལེན་གནང་ནས་ཕེབས་བསྡད་པ་རེད། ཨ་ནི་ཁོ་རང་ཚོ་ཚང་མས་ད་རིང་འདིར་བཀའ་གནང་ཡག་ལ་ཡ་རྒྱལ་བ་རིན་པོ་ཆེ་མགྲོན་འབོད་གནང་ཡིན་ཙང་སྐྱབས་མགོན་རིན་པོ་ཆེ་སྐུ་ངོ་མའི་ཐོག་ནས་མགྲོན་ཤོག་བཏང་པ་ཡིན་ཙང་ཨ་ནི་ང་ཚོ་ཡོང་ཡག་ལ་ཡ་ཞེ་པོ་ཅིག་གི་སེམས་ཤུགས་འཕར་སོང་ཟེར་ནས་མང་པོས་གསུང་གི་འདུག་ག་དེ་དངོས་ཡོད་གནས་སྟངས་རེད་བསམ་གྱི་འདུག་བྱས་ཙང་རེ་བ་དང་པོ་དེ་རུག་རུག་བཟོ་ཐུབ་ཡ་དེ་རེད། ད་རུག་རུག་བཟོ་ཐུབ་པ་ཙམ་དུ་མ་ཟད་པའི་གྲོས་གཞི་དོན་ཚན་ཁག་གི་ཐོག་ལ་ཡ་ཉི་མ་གཉིས་ཀྱི་ནང་ལ་བཀའ་བསྡུར་གནང་ནས་ད་ད་ལྟ་འདི་གསལ་བསྒྲགས་ཀྱི་ཡིག་ཆ་དེའི་ནང་ལ་གནས་ཚུལ་གལ་ཆེ་བ་མང་པོ་ཅིག་གི་འཁོད་ཐུབ་པ་བྱུང་ཡོད་རེད། དེ་ཡིན་ཙང་ང་ཚོ་ཐོག་མའི་རེ་བ་བྱེད་ཡ་རུག་རུག་བཟོ་ཐུབ་པ་དེ་བྱུང་བ་ཙམ་དུ་མ་ཟད་པའི་རུག་རུག་བཟོས་པའི་ཐོག་ནས་མ་འོངས་པའི་མཛད་འཆར་ཞིབ་ཚགས་པོ་ཅིག་ད་རེས་གསལ་བསྒྲགས་ཀྱི་ཡིག་ཆ་ནང་ལ་འདོན་ཐུབ་པ་ཡིན་ཙང་ཨ་ནི་མ་འོངས་པ་ལ་ཡང་མུ་མཐུད་ནས་ཆོས་ལུགས་ཚང་མ་ལོག་གི་གནད་དོན་མང་པོ་ཅིག་གི་ཐོག་ལ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་ཐུབ་ཡག་གི་གོ་སྐབས་གསར་པ་ཅིག་རག་གི་རེད་བསམ་གྱི་འདུག་ད་རེས་ཚོགས་འདུ་འདིའི་ཐོག་ནས་མ་འོངས་པ་ལ་ཡ་དམིགས་ཡུལ་དེ་བྱས་ཏེ་སྒྲུབ་ཡག་གི་ལས་དོན་ག་འདྲ་བྱེད་ཡ་ཡིན་པ་དེ་ལམ་སྟོན་ཅིག་ཡོད། དེ་ནང་ལོགས་ལ་ཨ་ནི་ཆོས་ལུགས་དགུ་ཁག་ལོག་གི་སྐུ་ཚབ་ཡོད་པའི་ཚོགས་ཆུང་ཅིག་ལས་དོན་བྱེད་མཁན་གྱི་ཚོགས་ཆུང་ཅིག་ཚུགས་དགོས་ཀྱི་རེད། ཨ་ནི་ལས་དོན་བྱེད་མཁན་གྱི་ཚོགས་ཆུང་དེ་ད་ལྟ་ཆོས་ལུགས་དགུ་ཡོད་རེད་དེ། མ་འོངས་པ་ལ་ཡ་ད་དུང་དེ་ནང་ལ་ཆོས་ལུགས་ལྷག་མ་དེ་འདྲ་ཕེབས་མཁན་ཡོད་པ་ཡིན་ནའི་དུས་དང་བསྟུན་ནས་གཟབ་པ་བཅུག་ན་འགྲིག་གི་རེད། ཨ་ནི་ཁོ་ཚོས་གཙོ་བོ་དེ་ཤེས་ཡོན་གྱི་ནང་ལ་ཆོས་ལུགས་དང་མ་འདྲེས་པའི་འགྲོ་བ་མིའི་བཟང་སྤྱོད་དང་ཨ་ནི་ཆོས་ལུགས་སོ་སོའི་བར་ལ་ཡ་མཐུན་པ་ག་རེ་ཡོད་རེད། མི་མཐུན་པ་ག་རེ་ཡོད་རེད། དེ་ཚོ་མི་ཚང་མས་ཤེས་ཐུབ་ཡ། ཤེས་ཡོན་སློབ་སྦྱོང་གི་སློབ་ཚན་གྱི་ནང་ལ་སླེབས་ཐུབ་ཡ། ཨ་ནི་ད་ག་ནང་བཞིན་ཆོས་ལུགས་ཕན་ཚུན་མཐུན་ལམ་ཡོང་ཡ་དང་ཆོས་ལུགས་ཀྱི་བར་ལ་ཡ་མཛའ་བརྩེ་ཡོང་ཡ་གི་དོན་དག་དེ་དམའ་རིམ་གྱི་འཛིན་གྲྭ་ནས་བྱས་ནས་སློབ་ཚན་དེ་ཚོ་ནང་ལ་བཅུག་ཡ་གི་ཐབས་ཤེས། དེ་དང་ཕྱོགས་མཚུངས་པའི་སྐྱབས་མགོན་རིན་པོ་ཆེའི་ཆོས་དང་མ་འདྲེས་པའི་བཟང་སྤྱོད་ཟེར་ཡ་གི་ད་དེ་རིང་སང་ཉིན་ཅིག་བཀའ་གནང་གི་ཡོད་རེད། དེ་ཡང་རྒྱ་གར་གྱི་ནང་ལ་ག་འདྲས་བྱས་ནས་ཁྱབ་སྤེལ་བྱེད་ཐུབ་ཀྱི་ཡོད་པ། ཨ་ནི་ཆོས་ལུགས་ཀྱི་མིང་ལ་ཁག་བཞག་ནས་སྤྱི་ཚོགས་ཀྱི་ནང་ལ་མ་མཐུན་པ་དང་འཐབ་རྩོད་དེ་འདྲ་ཡོང་བའི་སྐབས་ལ་ཡ་ཨ་ནི་ཆོས་ལུགས་སོ་སོའི་དབུ་ཁྲིད་ཚོས་ དེ་ལམ་སང་བཀག་ཡག་གི་ཐབས་ཤེས་གནང་ཡག་ག་འདྲས་སུ་གྱུར་པ། འོ་དེ་བྱས་དེ་ལས་རིམ་ལྔ་དྲུག་ཅིག་འདུག་སེ་མར་བཀོད་ནས་ཡོད་རེད། རིན་པོ་ཆེ། ད་ཆོས་ལུགས་གསུང་དུས་ཙམ་པ་རྒྱ་གར་ཧིན་རྡུ་མི་འབོར་ཆ་བཞག་པ་ཡིན་ན་འཛམ་བུ་གླིང་ནང་ལ་མི་འབོར་མང་ཤོས་ཀྱི་ཆོས་ལུགས་ཆགས་ཡོང་གི་རེད། ད་ག་ནང་བཞིན་ད་འདི་ནང་ལ་ཁ་ཆེ་ཡོད་རེད། ཁ་ཆེ་མི་འབོར་རྒྱ་གར་ནང་ལ་ཁ་ཆེ་མི་འབོར་མང་ཤོས་ཆགས་ཡོང་གི་རེད། གྲངས་ཀའི་ཐོག་ནས་འདིར་ཕེབས་པའི་ཆོས་ལུགས་ཁག་གི་དབུ་ཁྲིད་འདི་གས་འདི་མི་ས་ཡ་མང་པོའི་སྒང་ལ་བཞུགས་མཁན་གྱི་བླ་མ་དེ་ཆགས་ཡོད་རེད། ཡིན་དུས་ཙམ་པ་འདི་རྒྱ་གར་ཙམ་མ་ཡིན་པ་ད་རེས་ཀྱི་ཚོགས་འདུ་འདི་རྒྱལ་སྤྱིའི་ཐོག་ལ་ཡང་ཤུགས་རྐྱེན་ག་རེ་ཡོང་གི་རེད་དགོངས་ཀྱི་ཡོད་ན། རྒྱལ་སྤྱིའི་ཐོག་ལ་ཤུགས་རྐྱེན་ག་རེ་ཡོང་གི་ཡོད་མེད་སྐོར་ལ་ང་ཚོས་སྔོན་ནས་རེ་བ་ཡང་གང་ཡང་བརྒྱབ་ཡོད་མ་རེད། ད་ག་ནང་བཞིན་ད་ལྟ་ང་ཚོ་ཚོད་དཔག་ཡང་གང་ཡང་བྱས་ཡོད་མ་རེད། ཡིན་ནའི་འདི་ཚོགས་འདུ་ཁོ་རའི་མཚན་ལ་ག་རེ་བཏགས་ཡོད་རེད་ཟེར་ན། རྒྱ་གར་ནང་ལ་ཡོད་པའི་ཨ་ནི་ནང་དོན་རིག་པའི་སྲོལ་རྒྱུན་ཁག་གི་དབུ་ཁྲིད་རྣམ་པའི་ཚོགས་འདུ་ཟེར་ཡ་ཅིག་མཚན་དེ་བཏགས་ཡོད་རེད། དེ་ཡིན་ཙང་རྒྱ་གར་ནང་ལ་ཡོད་པ་ཟེར་དུས་སྐབས་ལ་རྒྱ་གར་ནང་ལ་བྱུང་བའི་ཆོས་ལུགས་ཆོས་བརྒྱུད། ཕྱི་ལོགས་ནས་ཡོང་ནས་རྒྱ་གར་ནང་གནས་བསྡད་པའི་ཆོས་ལུགས་ཆོས་བརྒྱུད་གཉིས་ཆ་སྐད་ཆ་བཤད་ཀྱི་ཡོད་རེད། དེའི་སྐད་ཆ་བཤད་དུས་སྐབས་ལ་དཔེར་ན་རྒྱ་གར་ནང་ལ་བྱུང་བའི་ཆོས་བརྒྱུད་ལྟ་བུ་ཅིག་ལ་ཆ་བཞག་ཆོས་ལུགས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ནའི་ཧིན་རྡུ། ནང་པ། གཉིས་ཆ་ལོ་ད་ད་ལྟ་རྒྱ་གར་གྱི་ཕྱི་ལོགས་ལ་ཁྱབ་ཆེན་པོ་ཞེ་དྲག་ཡོད་པ་དེ་དངོས་ཡོད་གནས་སྟངས་རང་རེད། ད་ཕྱི་ལོགས་ནས་ཡོང་བའི་ཆོས་ལུགས་ཀྱི་ནང་ལ་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། ད་ག་ནང་བཞིན་བྷ་ཧི་ཡོད་རེད། ཛོ་ར་སི་ཊན་ཡོད་རེད། དེ་འདྲས་ཀྱི་ཕྱི་ལོགས་ནས་ཡོང་པ་དེ་ཚོ་རྒྱ་གར་ནང་ལ་མི་ཉུང་ཉུང་ཡིན་པ་ཡིན་ནའི་ཁོ་ཚོ་ཕྱི་ལོགས་ལ་མི་འབོར་མང་པོ་ཞེ་དྲག་ཅིག་ཡོད་བསྡད་པ་རེད། ད་རིང་འདིར་ཕེབས་མཁན་གྱི་དབུ་ཁྲིད་དེ་བྱས་ཏེ། དཔེར་ན་ཧིན་རྡུའི་དབུ་ཁྲིད་ལྟ་བུ་ལ་ཆ་བཞག་པ་ཡིན་ན། འཇིག་རྟེན་ཁྱོན་ཡོངས་ལ་ཡོད་པའི་ཧིན་རྡུ་ཚང་མའི་གུས་ཞབས་ཞུ་ས་ཀྱི་དབུ་ཁྲིད་ཚོའི་སྐུ་ངོ་མའམ་སྐུ་ཚབ་ཕེབས་ཡོད་རེད། ཡེ་ཤུ་ལྟ་བུ་ལ་ཆ་བཞག་པ་ཡིན་ན། ད་ལྟ་འདིར་རྒྱ་གར་ལ་ཡོད་པའི་ཡེ་ཤུའི་དབུ་ཁྲིད་དེ་བྱས་ཏེ། གང་ག་བསྐོ་བཞག་དེ་ཕྱི་ལོགས་ནས་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་གནས་རིམ་འདྲ་པོ་ཕྱིན་པས་ནི། ཡིན་ནའི་ཕྱི་ལོགས་ནས་ཀེ་ཐོ་ལིག་ཡིན་ནའི་རེད། ག་རེ་ཡིན་ནའི་ཁོ་རང་ཚོའི་དེ་ནང་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོའི་ཕྱི་ལོགས་ལ་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་དང་ཕྱོགས་མཚུངས་པའི་ཁ་ཆེ་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་རྒྱ་གར་ནང་ལ་ཁ་ཆེ་དེ་གྲངས་ཉུང་མི་རིགས་ཀྱི་ཆོས་ལུགས་ཆགས་བསྡད་པ་རེད། ཡིན་ནའི་ཁོ་ཚོའི་འབྲེལ་བ་དེ་གང་ག་རྒྱ་གར་ནང་ལ་ཡོད་པའི་ཁ་ཆེ་དེ་ཚོ་ཡང་ཕྱི་ལོགས་ལ་ཡོད་པའི་ཁ་ཆེ་དང་ཆོས་དང་ཆབ་སྲིད་གཉིས་ཆར་གྱི་ཐོག་ནས་འབྲེལ་བ་དམ་ཟབ་ཡོད་པ་ཞིག་ད་རེད། དེ་འདྲ་ཡིན་དུས་སྐབས་ལ་ད་རིང་འདིར་དངོས་ཡོད་ཀྱི་གནས་ཚུལ། བཟང་ཕྱོགས་ཀྱི་གནས་ཚུལ་ཆེན་པོ་བྱུང་བ་ཡིན་ཙང་། དེ་མི་ཚང་མས་གོ་ཡག་འདྲ་པོ་ཅིག་དང་། དེ་ལ་བརྟེན་ནས་ཚང་མ་ལོག་ལ་ཡ་ཅིག་སེམས་འགུལ་འདྲ་པོ་ཅིག་ཐེབས་ཡག་དང་། ཨ་ནི་བློ་སྐྱེད་རག་ཡག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་ཙང་ད་ང་ཚོ་ལོ་གཅིག་གཉིས་ཀྱི་རྗེས་ལ་རྒྱ་གར་ནང་ལ་ཡ་འདི་འགུལ་སྐྱོད་འདྲ་པོ་ག་ཚོད་ཐེབས་ཀྱི་འདུག་རྒྱལ་སྤྱི་ནང་འགུལ་སྐྱོད་ག་ཚོད་ཐེབས་ཀྱི་འདུག་དེ་ཚོད་དཔག་དེ་རྗེས་མ་ཡོང་གི་རེད་མ་གཏོགས་ད་ལྟ་ལམ་སང་བཤད་ཐུབ་ཡག་ཁག་པོ་རེད་བསམ་གྱི་འདུག་རྒྱ་གར་ནང་གི་ནང་དོན་རིག་པའི་སྲོལ་རྒྱུན་སྣ་ཚོགས་ཀྱི་ཚོགས་འདུའམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ཞུ་གནང་པའི་རྒྱ་གར་ནང་གི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་སྐུ་ཚབ་མི་སྣ་འདུས་པའི་ཚོགས་འདུ་དེ་དེ་རིང་མཇུག་བསྡོམས་དུ་སྩལ་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཡོད་པའི་ཧ་ཡད་མགྲོན་ཁང་ནས་པར་པ་བསྟན་འཛིན་འོད་ཟེར་ལགས་དང་ང་སྐལ་ལྡན་བློ་གྲོས་ཡིན།